ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་རྒྱུ་མ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ཚང་མ་ཚང་མ་ཚོགས་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་ད་ཉིན་བདུན་མའི་འཆད་ཁྲིད་ཆགས་འདུག་ར། ཉི་མ་བདུན་པ་དེ་ཆགས་འདུག་ད་དེ་རིང་ཞུ་ཡ་གཙོ་བོ་དེ་ད་དེ་རེད། ད་དང་པོ་དང་པོ། དུས་སུ་ང་ཚོ་གང་ཟག་བདག་མེད་ཀྱི་དགག་བྱ་དང་པོ་དང་པོ་ངོས་འཛིན་བྱེད་དུས་སྐབས་ལ། དེ་ནས་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ཨ་ནི། སོ་སོ་རང་རྒྱུད་ལ་ཚུར་བསམ་བློ་བཏང་ནས་ཨ་ནི། ག་དུས་ཡིན་ན་ཡང་། རང་གི་མྱོང་བ་ལ་ཚུར་བསྐོར་བྱས་རེད་བ། ཨ་ནི་གང་ཟག་གི་བདག་འཛིན་གྱིས། གང་ཟག་གི་བདག་ཏུ་གྲུབ་པ་གང་འདྲས་སུ་འཛིན་གྱི་འདུག་བདག་འཛིན་དེ་ལ་གང་ཟག་གི་བདག་ཏུ་གྲུབ་པའི་སྣང་བ་དེ་གང་འདྲས་སུ་འཆར་གྱི་འདུག་ཟེར་ཡ་ད་དེ། རྩད་གཅོད་གཏོང་དགོས་ཡ་དེ་ཨ་ནི་ཆེས་ཐོག་མ་ཆགས་བསྡད་ཡོད་རེད་བ། ད་དེ། དགག་བྱ་ངོས་འཛིན་དང་པོ་དེ་རེད། གང་ཟག་གི་བདག་མེད་མ་རྟོགས་པའི་སྔ་རོལ་དེ་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་གང་ཟག་བདག་མེད་ཀྱི་དགག་བྱ་ངོས་འཛིན་བྱེད་ཐུབ་དེ་ལ། དམན་མཆོག་གཉིས་ཡོད་རེད་ད། རིམ་པ་འོག་མ་གཅིག་དང་རིམ་པ་གོང་མ་གཅིག་གཉིས། རིམ་པ་གོང་མ་དེ་གལ་སྲིད་ཁྱོད་རང་གིས་སོ་སོ་རྒྱུད་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་འཛིན་པ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་རྫས་གྲུབ། ཆགས་ལུགས་ཆགས་སྟངས་དེ་ཡག་པོ་ཅིག་གསལ་པོ་ཅིག་ཨ་ནི་ངོས་འཛིན་བྱེད་ཐུབ་སོང་བ་ཡིན་ན། ད་དགག་བྱ་ངོས་འཛིན་བྱེད་པའི་གོ་ཆོད་འགྲོ་གི་རེད། རེད་བ། ཁོ་ག་རེ་ཟེར་ན། གང་ཟག་བདག་འཛིན་དེ་གི་འཛིན་རྒྱུ་གི་ཡུལ་དེ་འདི་འདྲ་ཅིག་རེད་ཤག་སོ་སོ་གི་དོན་སྤྱི་འདྲ་པོ་ཅིག་དང་སྣང་བ་ཅིག་འཁོར་དུ་ངེས་ཆགས་པ་ཡིན་ན། ད་དེ་གི་དེ་ནས་དགག་བྱ་ངོས་འཛིན་བྱེད་པའི་གོ་ཆོད་ཐུབ་ཀྱི་རེད། ད་དགག་བྱ་ངོས་འཛིན་བྱས་ཚར་བའི་རྗེས་དེ་ལ་དེ་ནས་ཕ་གི་དེ་ལྟ་བུའི་དགག་བྱ་དེ་འདུག་མི་འདུག་བརྟག་དཔྱད་བཏང་ནས། ཨ་ནི་ཡོད་ན། ཨ་ནི་གནོད་བྱེད་ག་རེ་འདུག་ཨ་ནི་མེད་པའི་ཕྱོགས་ལ་ད་ག་རེ་སོང་སྒྲུབ་བྱེད་ཀྱི་རིགས་པ་ག་རེ་འདུག་འདུག་སེ་བྱས་ནས་ཨ་ནི་ཡོད་པ་ལ་གནོད་བྱེད་དེ། དེ་མེད་པ་སྒྲུབ་པའི་སྒྲུབ་བྱེད་ཀྱི་རིགས་པ་བཀོད། དེ་འདྲའི་བྱས་འོང་དུས། དེ་འདྲའི་བྱས་འོང་དུས། ད་ལས་དང་པོ་བའི་གནས་སྐབས་དེ་ལ་ག་རེ་ཡོང་གི་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་བཀག་པ་ཡིན་ན། ཨ་ནི་ཅིག་སྟོང་གཞི་གང་ཟག་ཁོ་རང་ཡང་ཁེགས་འགྲོ་ངེས། སྟོང་གཞི་གང་ཟག་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་བཞག་དུས་སྐབས་ལ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འགྲིག་ནས་ལས་དེ་མིན། ཡང་སླར་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་བཀག་པ་ཡིན་ན། སྟོང་གཞི་གང་ཟག་ཡང་ཁེགས་འགྲོ་ངེས། ཡང་། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་ཞུགས་དུས། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འགྲིག་ནས་ཡོང་ངེས། ད་རྡོག་རྡོག་བྱས་པ་ཡིན་ན། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་འཇོག་ཡ་དེ་དག་ཕལ་ཆེར། ང་ཚོ་ད། ག་རེ་ཟེར་དགོས་རེད། ལོ་ཁ་ཤས་ལ་བསམ་བློ་གཏོང་དགོས་མ་རེད་ཟེར་གི་འདུག་སྔོན་ལ་ཕ་གི། ང་ཚོ་ཚེ་རབས་ཐོག་མ་མེད་པ་ནས་མར་གོམས་བསྡད་པའི་ནི། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་འཛིན་པ་དེ། ད་དེ་ལས་པའི་དེ་མེད་པ་བཟོ་ཡ་དེ་གཏོར་ཡ་དེ་བཤིག་ཡ། དེ་ཅིག་བློ་ལ་ཤུགས་ཆེ་རུ་བཏང་ཡ་དེ་དེ་སྐོར་ལ་རིག་པ་ཡོད་ཚུལ་དེ་མགོ་ལ་སྤུངས་དགོས་ར་དང་པོ། ཨ་ནི་དེ་མགོ་ལ་སྤུངས་པ་ཡིན་ན། དེ་ནང་བཞིན་གྱི་ཚེ་ན་དེ་ནི་བདག་མེད་མ་རྟོགས་པ་ཡིན་ན་ཡང་ཟེར་བ། ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་དེ་དང་། བདག་དེའི་སྟེང་དུ་ཡོད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་གཉིས་པོ་དེ་དབྱེ་བ་འདྲ་བོ་དེ་ཕྱེ་ཐུབ་ཆགས་འོང་ད། རྟོགས་མེད་ན་ཡང་ཁོ་ཅིག་ཡིད་ཆེས་འདྲ་བོ་ཅིག་གོ་བ་འདྲ་བོ་ཞིག་ལེན་འོང་རེད། འདི་ཁེགས་རྒྱུ་དེ་རེད་ཤག་འདི་ལྷག་རྒྱུ་དེ་རེད་ཤག་དེ་འདྲའི་གི་སྣང་བ་དེ་འཁོར་ཡོང་དུས་སྐབས་ལ་དེ་ད། ཨ་ནི། བདག་མེད་མ་རྟོགས་པའི་སྔ་རོལ་གྱི་ད། དགག་བྱ་ངོས་འཛིན་ད་དཔེ་ཡག་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་གང་འགྲོ་ཡ་དེ་ཡོད་མ་རེད། ད་དང་པོ་དེ། ད་དགག་བྱ་ངོས་འཛིན་བྱེད་དགོས་ར། ད་དེ་ལ་འགྲེལ་བཤད་དཔེ་མང་པོ་རྒྱག་དགོས་ད། དཔེ་ཆ་ནང་ལ་འགྲེལ་བཤད་མང་བ་དེ་སྐོར་ལ་ཡོད་རེད། དེ་ཞུ་རོགས་གྱིས་ད། ད་ང་ཚོ། དེ་འདྲ་མ་རེད། ག་རེ་ཟ། གང་ཟག་གི་བདག་འཛིན་དེ་གིས། རང་རྐྱ་ཐུབ་པའི་རྫས་གྲུབ་ཁོ་རང་འཛིན་ཡོད་རེད་པས་ཟེར་ན། རྩ་བ་ཉིད་ནས་འཛིན་ཡོད་མ་རེད། འཛིན་མེད་པའི་རྒྱུ་མཚན་ག་རེ་ཟེར་ན། རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ་ཡོད་རེད། དེ་ཡོད་རེད། སེམས་ཙམ་པའི་ལུགས་ལ། གྲུབ་མཐའ་དེ་ག་རེ་ཟ། ད་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་བྱས་ན་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ་ཁས་ལེན་དགོས་རེད། བཞག་དགོས་རེད། དེ། གང་ཟག་གི་བདག་འཛིན་གྱིས་རང་རྐྱ་ཐུབ་པའི་རྫས་གྲུབ་ཁོ་རང་འཛིན་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་འཛིན་ཡོད་མ་རེད། ད་དང་པོ་དེ་རེད། བདག་འཛིན་གྱི་ད་འཛིན་སྟངས་ཡུལ་ག་རེ་རེད་ཟེར་དུས་ད་མི་འཛིན་མཁན་དེ་ཚོ་བཀག་དགོས་རེད་པ། ལགས་རེད་ཡ། དོགས་པ་ཡོད་མཁན་དེ་ཚོ། ལགས་རེད། དཔེར་ན་ཆ་བཞག་ན་ད་ང་ཚོ་རྫས་ཡོད་དེ་ལ་ཕར། སྒྲ་ཡི་བརྗོད་རིགས་སྒོ་ནས་དབྱེ་བ་ཕྱེ་དུས་སྐབས་ལ་བཞི་ཕྱེ་གི་རེད། ཨ་ནི་ག་རེ་ཟེར་དགོས་རེད། རིགས་པས་གྲུབ་པའི་རྫས་ཡོད། དོན་བྱེད་ནུས་པའི་རྫས་ཡོད། གཏན་མ་མི་འགྱུར་བའི་རྫས་ཡོད། རང་རྐྱ་ཐུབ་པའི་རྫས་ཡོད་ཟེར་ནས་རྫས་ཡོད་དེ་ལ་སྒྲ་ཡི་བརྗོད་རིགས་སྒོ་ནས་དབྱེ་བ་བཞི་ཕྱེ་གི་རེད། ད་དེ་བཞི་གི་ནང་ནས་དེ་ནི། དང་པོ་བཞི་པོ་དེ་རྫས་ཡོད་བཏགས་པ་བ་རེད། རྫས་ཡོད་ངོ་མ་དེ་དང་རང་རྐྱ་ཐུབ་པའི་རྫས་ཡོད་གཉིས་པོ་དེ་དོན་གཅིག་རེད་གསུངས་པ་རེད། ད་དེ་འདྲའི་བསམ་བློ་བཏང་འོང་དུས་དེ་ནི་རྗེ་ཙོང་ཁ་པ་ཆེན་པོས་ད་དེ་གི་རྒྱ་གཏེར་གསུང་འདྲ་པོ་དེ་རྗེ་ཙོང་ཁ་པ་ཆེན་པོས་དགོངས་པ་རབ་གསལ་གྱི་ད་སྨད་ལ་ག་རེ་གསུངས་པ་རེད་ཟེར་ན་དེ་ནི། གང་ཟག་ ག་རེ་ཟེར། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པར་སྨྲ་བ་ན། གང་ཟག་རང་གི་ལྡོག་པ་ནི་ཡིན་གྱི། གང་ཟག་གི་མཚན་གཞི་རྣམ་ཤེས་ལ་དེ་ལྟར་འདོད་པ་ནི་མིན་ནོ་ཟེར་དེ་ག་ལོ། དཔེར་ན་ཀུན་གཞི་མི་འདོད་དེ། དཔེར་ན་རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་དེ་དག་གིས། ཨ་ནི། དྲུག་པ་ཡིད་ཀྱི་རྣམ་ཤེས་ལྟ་བུ་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཁས་ལེན་གྱི་རེད་ད་གསུངས་པ་རེད། ཀུན་གཞི་རྣམ་ཤེས་ཁས་ལེན་པའི་གི་གྲུབ་མཐའ་དེ་དག་གིས། ཨ་ནི་རང་རྐྱ་ཐུབ་པའི་རྫས་གྲུབ་དེ། ཀུན་གཞི་རྣམ་ཤེས་རང་རྐྱ་ཐུབ་པའི་རྫས་གྲུབ་ཁས་ལེན་གྱི་རེད། དེ་འདྲ་ཡིན་ཙང་ནི་གང་ཟག་གི་བདག་མེད་ཟེར་ཡ་དེ། རྣམ་ཤེས་གཉིས་པོ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་མ་རེད་ཟེར་ཡ་དེ། རྣམ་ཤེས་གཉིས་པོ་དེ་གང་ཟག་གི་མཚན་གཞི་ཡིན་དེ་མེད་ཀྱི་རྣམ་ཤེས་གཉིས་པོ་དེ་རང་རྐྱ་ཐུབ་པའི་རྫས་གྲུབ་མེད་པ་དེ་གང་ཟག་གི་བདག་མེད་ཕྲ་མོ་གི་དོན་དག་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་ཤེས་གཉིས་པོ་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཡིན་པ་དེ་གྲུབ་མཐའ་དེ་དག་ཁས་ལེན་བསྡད་ཀྱི་ཡོད་རེད། ད་འོ་ན། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་མེད་ཟེར་དེ་ག་ཟེར་ན་གང་ཟག་རང་ལྡོག་དེ་ལ་གོ་དགོས་རེད། ད་གང་ཟག་རང་ལྡོག་དེ་བཏགས་ཡོད་རེད་བ། ཁོ་རང་རྐྱ་ཐུབ་པའི་རྫས་གྲུབ་ཡིན་ན་རྫས་ཡིན་དགོས་རེད་བ། འོ་དེ་གསུངས་པ་རེད། ད་དེ་གི་དེ་ནས་ང་ཚོ་རྟགས་གསལ་པོ་ཅིག་ག་རེ་བསྟན་དགོས་རེད་ཟེར་ན། རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་བཞག་བྱས་ན་སྤྱིར་བཏང་ཡོད་བསྡད་པ་རེད། ཡོད་བསྡད་དུས་ཙང་ནས་ཨ་ནི་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་རེད་གི་མ་རེད་བ། འཛིན་སྟངས་ཡུལ་རེད་གི་མ་རེད་བ། ད་གང་ཟག་བདག་འཛིན་གྱི་ཞེན་ཡུལ་དང་འཛིན་སྟངས་ཡུལ་ཡིན་ན་མེད་ངེས་ཅིག་དགོས་རེད་བ། དང་པོ་དེ་ཅིག་ཤེས་དགོས་རེད། ད་ང་ཚོ་རྟགས་གསལ་པོ་བཟོ་ཆོག་རེད་དེ། ལས་སླ་བོར་བྱུང་སོང་ཟེར་ནས་མ་བྱས་ཨ། གསལ་པོ་གང་ཅི་བཟོ་ཆོག་རེད་ཟེར་ན་རེད་བ། མཚན་གཞི་ཡིད་ཀྱི་རྣམ་ཤེས་ལ་དམིགས་ནས། རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པ་དེ་བདག་འཛིན་ཁོ་རང་མ་རེད། སྤྱིར་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་དེ་ཡོད་པ་ཡིན་ཙང་བདག་འཛིན་རེད་གི་མ་རེད། མཚན་གཞི་ཡིད་ཀྱི་རྣམ་ཤེས་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་དེ་བདག་འཛིན་མ་རེད། ཀུན་གཞི་ཁས་ལེན་པའི་ལུགས་ལ་བཞག་བྱས་ན་གང་ཟག་གི་མཚན་གཞི་ཀུན་གཞི་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་དེ་གང་ཟག་གི་བདག་འཛིན་མ་རེད། རྒྱུ་མཚན་ག་རེ་ཟེར་ན། ཀུན་གཞི་མི་འདོད་པའི་དྲུག་པ་ཡིད་ཀྱི་རྣམ་ཤེས་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཆགས་བསྡད་པ་རེད། ཀུན་གཞི་འདོད་པའི་ལུགས་ལ་ཀུན་གཞི་རྣམ་ཤེས་ལྟ་བུ་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཆགས་བསྡད་པ་རེད། བློ་དོན་མཐུན་དེ། རྒྱུ་མཚན་ག་རེ་རེད་ཟེར་ན་རྣམ་ཤེས་དྲུག་པ་དེ་རང་རྐྱ་ཐུབ་པའི་རྫས་གྲུབ་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྫས་ཡོད་ཆགས་ཐུབ། རྫས་ཡོད་དང་རང་རྐྱ་ཐུབ་པའི་རྫས་གཉིས་དོན་གཅིག་རེད། ད་རྣམ་ཤེས་གཉིས་པོ་དེ་གང་ཟག་གི་མཚན་གཞི་གི་དྲུག་པ་ཡིད་ཀྱི་རྣམ་ཤེས་དང་ཀུན་གཞི་རྣམ་ཤེས་གཉིས་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་མི་འཛིན་པ་དེ་གང་ཟག་གི་བདག་འཛིན་མ་ཡིན་ན་ད་གང་ཟག་སྤྱི་ལྡོག་དེ་ལ་དམིགས་ནས་ཡིན་ད། དཔེར་ན་གང་ཟག་ཁོ་རང་གང་ཟག་སྤྱི་པ་གི་སྤྱི་ལྡོག་གི་བཏགས་ཡོད་ཡིན་ནི་གང་ཟག་ཞིག་ཡོད་རེད་བ། ད་འདི་ག་སྦྱངས་སམ་དེ་ཧ་གོ་འཛིན་སྟངས་ཧ་གོ་རེད་བ། གང་ཟག་དེ་ལ་བཏགས་ཡོད་རྫས་གཉིས་ཡོད་རེད་བ། བཏགས་ཡོད་ཡིན་དེ་ངེས་ཀྱི་སྤྱིར་བཏང་གི་སྤྱིར་བཏང་ང་ཚོ་གང་ཟག་ཟེར་ལྷ་དང་མི་ཟེར་དེ་ལྡན་མིན་འདུ་བྱེད་ཀྱི་བཏགས་ཡོད་རེད་ཟེར་གི་རེད་བ། དེའི་མཚན་གཞི་རྣམ་ཤེས་དེ་རྫས་ཡོད་རེད་ཤེས་པ་རེད་ཟེར་གི་རེད་བ། འོ་དེ་བཏགས་ཡོད་ཡིན་དེ་ངེས་ཀྱི་གང་ཟག་དེ་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་མི་འཛིན་པ་དེ་གང་ཟག་གི་བདག་འཛིན་རེད་པས་ཟེར་ན། མ་རེད། སྤྱིར་བཏང་དེ་ལོག་ཤེས་རེད་ད། ད་འདི་ཁ་ཐུག་དེ་ལ་དེ་ནི་ང་རང་གི་རྒན་རིན་པོ་ཆེ་གིས་ད་འདི་ཁ་ཐུག་དེ་ལ་དཔེ་ཞེ་པོ་ཅིག་གི་རྩ་འགྲེལ་བྱས་ནས་གསུང་ཡག་གི་ད་མན་ངག་ཅིག་ཡོད་རེད། གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་ཡིན་ན་སྤྱིར་གང་ཟག་ཟེར་གི་ད་རྣམ་ཤེས་ད་ངན་འགྲོ་སར་དོང་ནས་བློ་ལོག་ཤེས་རེད་གི་མི་འདུག་བ། ད་སྤྱི་ལྡོག་གང་ཟག་སྤྱི་ལྡོག་བཏགས་ཡོད་ཡིན་དེ་ངེས་གང་ཟག་སྤྱི་ལྡོག་དེ་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་དེ་གང་ཟག་གི་བདག་འཛིན་རེད་པས་ཟེར་ན་མ་རེད་དེ། དེ་ལོག་ཤེས་རེད་པས་ཟེར་ན་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྤྱི་ལྡོག་གང་ཟག་སྤྱི་ལྡོག་དེ་བཏགས་ཡོད་ཡིན་ཙང་ནི། རྫས་ཡོད་མ་རེད་བ། རྫས་ཡོད་མ་ཡིན་ཙང་རང་རྐྱ་ཐུབ་པའི་རྫས་གྲུབ་ཆགས་ཀྱི་མ་རེད། ག་རེ་ཟེར་ན་རང་རྐྱ་ཐུབ་པའི་རྫས་གྲུབ་དང་རྫས་ཡོད་གཉིས་པོ་དེ་དོན་དག་གཅིག་པ་ཡིན་ཙང་ནི་ཁོ་གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་ཡིན་ན། དེ་ལོག་ཤེས་ཆགས་ཀྱི་རེད་མ་གཏོགས་གང་ཟག་གི་བདག་འཛིན་ཆགས་ཀྱི་མ་རེད། ད་དུམ་བུ་དེ་ཞིག་ཁྱད་གཞི་དེ་ལ་དམིགས་ནས་ཟེར་ད་ནི། ད་དེ་ཧྲི་ཡོད་ཟེར་དེ་དེ་རེད་ད། རང་རྐྱ་ཐུབ་པའི་རྫས་གྲུབ་འཛིན་ཡ་དེ་དང་རྫས་ཡོད་འཛིན་ཡ་གཉིས་གཅིག་པ་ཡིན་ཙང་དེ་ལ་དེ་གོ་རེད་ད། ད་རྒྱུ་མཚན་བསམ་བློ་བཏང་དགོས་ར། ག་རེ་བྱས་ནས་དེ་གང་ཟག་བདག་འཛིན་མ་རེད་ད། ག་རེ་བྱས་ནས་གང་ཟག་བདག་འཛིན་མ་རེད་ཟེར་དུས་ག་ལོ། ཁྱད་གཞི་གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་སྟོང་པ་རྟོགས་པ་ཡིན་ན། ད་ཁྱད་གཞི་གང་ཟག་ལ་དམིགས་ནས་གལ་སྲིད་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་ཡིན་ན། དེ་ནི་དེའི་ཞེན་ཡུལ་མེད་པར་རྟོགས་ན་གང་ཟག་གི་བདག་མེད་རྟོགས་དགོས་རེད་བ། ཁྱད་གཞི་གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་སྟོང་པ་རྟོགས་པ་ཡིན་ན། ཁྱད་གཞི་གང་ཟག་ལ་དམིགས་ནས་རྫས་ཡོད་ཀྱི་སྟོང་པ་རྟོགས་དགོས་རེད། ཁྱད་གཞི་གང་ཟག་ལ་དམིགས་ནས་རྫས་ཡོད་ཀྱི་སྟོང་པ་རྟོགས་སོང་ན་ག་རེ་རྟོགས་དགོས་ཟེར་ན་བཏགས་ཡོད་རྟོགས་དགོས་རེད། གང་ཟག་བཏགས་ཡོད་རྟོགས་དགོས་རེད། ག་རེ་རེད་ཟེར་ན་རྫས་བཏགས་གཉིས་པོ་དེ་དངོས་འགལ་ཡིན་གསུངས་པ་རེད་ད། དེ་ཟེར་དུས་ད་དེའི་རྒྱུ་མཚན་གཙོ་བོ་གཅིག་དེ་རེད། ང་ཚོ་གང་ཟག་གི་བདག་མེད་ཟེར་མཁན་དེ་མེད་དགག་རེད། ཁོ་བློ་ལ་འཆར་འོང་དུས་སྐབས་ལ་དགག་བྱ་བདག་ཏུ་གྲུབ་པ་བཀག་ཙམ་མ་གཏོགས་གཅིག་གི་རྒྱབ་ལོགས་ནས་ཚུར་སྒྲིབ་པ་ཡིན་ངེས་ཀྱི་ཕན་གྱི་མེད་རེད། དཔེར་ན་སྟོང་ཉིད་གཅིག་པ་རེད་བ། ཟབ་མོ་སྟོང་པ་ཉིད་རྟོགས་འོང་དུས་སྐབས་ལ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཙམ་དེ་རྟོགས་པ་ཡིན་ན་ཟབ་མོ་སྟོང་པ་ཉིད་རྟོགས་པ་རེད་མ་གཏོགས་སྟོང་ཉིད་རྟོགས་འོང་དུས་སྐབས་ལ་དགག་བྱ་ཕར་བཀག་པའི་ཤུལ་དེ་ལ་ཚུར་ལྡོག་ཕྱོགས་ནས་སྒྲིབ་པ་ཅིག་འཕེན་སོང་ན་དེ་སྟོང་ཉིད་རེད་གི་མ་རེད་བ། དེ་མི་རེད་པ་ནང་བཞིན་བྱས་ནས་གང་ཟག་གི་བདག་མེད་དེ་ཡང་ཁོ། རྫས་ག་སོགས་རེད། བདག་ཏུ་གྲུབ་པ་ཕར་བཀག་པའི་ཤུལ་དེ་ན། ཚུར་སྒྲིབ་ཕྱོགས་ནས་ཅིག་འཕེན་གྱི་མེད་རེད་ཁོ། བདག་ཏུ་གྲུབ་པ་བཀག་པ་དེ་ཙམ་དེ་སྟོང་སང་དེ་ཙམ་ཅིག་བློ་ལ་འཆར་ནས་བསྡད་ངེས་ཀྱི་དགོས་རེད་མ་གཏོགས་རྒྱབ་ལོགས་ནས་ཚུར་སྒྲིབ་པ་ཅིག་ཚུར་བློ་ལ་གྲུབ་སོང་ན། ཨ་ནི་དེ་མེད་དགག་རེད་ཐུབ་ཀྱི་མ་རེད། གང་ཟག་གི་བདག་མེད་ཕྲ་མོ་ཆགས་ཐུབ་ཀྱི་ཡོད་མ་རེད། ད་ལྟ་གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་བཀག་པ་ཡིན་ན། གང་ཟག་རྫས་ཡོད་ཁེགས་དགོས་རེད། གང་ཟག་རྫས་ཡོད་ཁེགས་སོང་ན་གང་ཟག་བཏགས་ཡོད་ཆོས་གྲུབ་འགྲོ་གི་རེད། ད་གནད་འགག་ཆེ་ཤོས་འདྲ་པོ་གཅིག་དེ་རེད་ད། 最关键的内容是什么呢？我们那个补特伽罗放在所依处，补特伽罗，这是有法啊，补特伽罗，执着能独立实质的时候，如果它是补特伽罗我执的话，这个有法，这个实是处的补特伽罗，是补特伽罗它本身啊，破了补特伽罗能独立实质，有我破了，破的时候，如果它是真正的细的人无我的话，那空性一样，它内心里面显现的就是一个空的，空的，但现在当下不是空的，为什么呢？补特伽罗遮了能独立实质的时候，同时也遮了补特伽罗实有。补特伽罗实有遮了以后呢，另一个补特伽罗假有会他自己内心里面显啊，怎么说呢？成立的。所以有一个成立法，就是成立的时候，那个认知上面显现的不是空灵灵的，有一个具体的，有一个其他的一个，就是那怎么说呢？成立法有个东西就是出现啊。所以我们显现空性和显现补特伽罗无我和一样的，显现上面一样的，一个空的，一个空的，不是有具体的一个东西就是这样出现的。所以实有和假有是直接相违的。比如说我们那个声音就是遮了常法的时候，一定是无常，无常就是成立的嘛，所以一模一样。当我们དེ་གང་ཟག་གི་བདག་འཛིན་མ་ཡིན་ན། ཨ་ནི་དཔེ་དེ་ད་གཞུང་ལུགས་ཡོངས་རྫོགས་ནང་ལ་ད་གཞུང་ལུགས་ཡོངས་རྫོགས་ནང་ལ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་ཡིན་ཟེར་ནས་ཁེངས་ཀྱི་ཡོད་རེད་ད། ཅི་འདྲ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་ཡིན་ཟེར་ནས་དཔེ་མི་སྲིད་པ་མང་པོ་ཡོད་རེད། ད་དེ་ག་རེ་བྱེད་དགོས་རེད། 我们经书里面，补特伽罗能独立实质、独立实质执着的那个心就是我执。补特伽罗能独立实质的执着的那个心就是我执，补特伽罗我执，这是很多很多。 ད་དེ་སྲིད་འོང་འདི་ག་ལ་ད་དཔེ་ཆ་མང་པོ་ནང་ད་དེ་ནོར་འཁྲུལ་བྱུང་ཡོད་ར། ནོར་ཡོད་ར། ད་དེ་ལ་ངས་ད་གིན་ཞུས་པ་ནང་བཞིན་རྒན་གྱི་མན་ངག་དེ་ག་རེ་ཡོད་ཟེར་དངོས་གནས་མ་འདྲ་བ་ཞིག་ད་དེ། ད་རྒན་གྱིས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་ཟེར་ཡ་དེ། གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་ཟེར་གི་ཡོད་མ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་ཟེར་དེ་གང་ཟག་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་ཕར་སྦྱར་ནས་དེ་རྣམ་པའི་ཡུལ་ལ་སྦྱར་དགོས་རེད་མ་གཏོགས། གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་ལ་གོ་རྒྱུ་ཡོད་མ་རེད་ད། དཔེ་ཆ་ནང་ལ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་ཡིན་པ་ཁེངས་ཀྱི་ཡོད་རེད། དེ་ད་ག་རང་རེད། ཡིན་ན་དེ་དོན་དག་དེ་གང་ཟག་གཅིག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་དེ་ནམ་ཡང་གོ་རྒྱུ་ཡོད་མ་རེད། ག་རེ་ཟེར་ན་གང་ཟག་དེ་ཕར་སྦྱར་དགོས་རེད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་ཟེར་དུས་སྐབས་ལ་གང་ཟག་དེ་རྣམ་པའི་ངོ་ལ་ཕར་སྦྱར་དགོས་རེད་མ་གཏོགས་གང་ཟག་དེ་ཚུར་ཁ་ཕྱེ་ནས་དམིགས་པ་བཞག་རང་རྐྱ་ཐུབ་པའི་རྫས་གྲུབ་དེ་རྣམ་པ་ལ་ཕར་བཞག་ནས་འཛིན་ན་ཨ་ནི་ད་གིན་ཅན་དེ་ཡོང་གི་རེད། མཉམ་དུ་གང་ཟག་དེ་མཉམ་དུ་ཕར་སྦྱར་ནས་འཛིན་དགོས་རེད་ཟེར། ད་དེ་རྒན་གྱི་མན་ངག་དེ་རེད། ཕར་མཉམ་དུ་སྦྱར་དགོས་རེད་དེ། དམིགས་པ་ལ་སོགས་ཀྱང་རྣམ་པ་ལ་ཕར་སྦྱར་དགོས་རེད་དེ། ད་དེ་གི་ག་རེ་འཛིན་ཡོད་རེད་ཟེར་ན། འོ་ན་རྣམ་པ་ག་རེ། དམིགས་པ་དེ་གང་ཟག་མ་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་དེ་གང་ཟག་དམིགས་པ་ལ་སྦྱར། རང་རྐྱ་ཐུབ་པའི་རྫས་གྲུབ་རྣམ་པ་མ་ཡིན་ན་དེ་ཁོ་རང་རྣམ་པ་ལ་སྦྱར་ནས་དམིགས་པ་དེ་གཞན་ཞིག་འཛིན་དགོས་རེད། དཔེར་ན་ང་ཚོ་སོ་སོ་གང་ཟག་དཔེར་ན་མི་འདྲ་བོ་ཅིག་དཔེར་ན་གང་ཟག་བཀྲ་ཤིས་འདྲ་བོ་ཅིག་ང་བཀྲ་ཤིས་འདྲ་བོ་ཅིག་ན་བཀྲ་ཤིས་ལྟ་བུ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ལབ་དགོས་རེད། དེ་ལ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་དེ་རྣམ་པའི་རྣམ་པ་རྡོག་རྡོག་ཅིག་རེད་དོ། ད་དེ་ལ་རྒན་གྱིས་གསུངས་ན་དཔེ་ཆ་འགའ་ཞིག་ནང་ལ་གང་ཟག་དེ་རྒྱབ་ལོགས་ཕར་ཡོད་རེད། དེ་རྒྱབ་ལོགས་ཕར་བཞག་ན་དེ་ནོར་འཁྲུལ་བྱུང་གི་མ་རེད་ཟེར་རྒན་གྱིས། ག་རེ་ཟེར་ན་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་གང་ཟག་ལབ་བཞག་ན་ཨ་ནི་གང་ཟག་དེ་དམིགས་པ་ཡིན་གྱི་དེ་ང་ཚོ་ནོར་འཁྲུལ་དེ་ཡོང་གི་མི་འདུག་གང་ཟག་དེ་སྔོན་ལ་ཚུར་སྦྱར་འོང་དུས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ལ་དེ་མི་མང་པོ་ཞིག་གིས་གང་ཟག་ཁྱད་གཞི་བཟུང་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་ཡ་འདྲ་པོ་ཞིག་གོ་འགྲོ་གི་རེད། གང་ཟག་དེ་རང་རྐྱ་ཐུབ་པའི་རྫས་གྲུབ་དེ་གི་གཞུག་གུ་མར་བཏགས་བཞག་ན་བཏགས་ས་དེ་ཡོད་རེད། དཔེ་ཆ་ན་དེ་བཏགས་བཞག་ན་རང་རྐྱ་ཐུབ་པའི་རྫས་གྲུབ་གང་ཟག་ཆགས་འགྲོ་གི་འདུག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་གང་ཟག་ལབ་ན་དམིགས་པ་གཞན་པ་ཅིག་ཡོད་པ་གོ་འགྲོ་གི་འདུག་ད་ག་བ་སྦྱར་ན་ཁྱད་པར་ཡོད་མ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ན་འདྲ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་གང་ཟག་ཟེར་ན་འདྲ། དེ་ཁྱད་པར་གང་ཡང་མ་རེད། གང་ཟག་སྔོན་ལ་སྦྱར་དང་གཞུག་གུ་སྦྱར་གང་ལྟར་ཀྱང་དེ་རྣམ་པའི་ཡུལ་ལ་ཕར་སྦྱར་དགོས་རེད། དམིགས་པ་ག་རེ་བཟོས་ཡོད་རེད་ཟེར་ན། དཔེར་ན་སོ་སོ་འདྲ་བོ་ཅིག་ཡིན་ན་གང་ཟག་བཀྲ་ཤིས་འདྲ་བོ་ཅིག་དཔེར་ན་གང་ཟག་ཟླ་བ་འདྲ་བོ་ཅིག་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ། ཡང་མིན་ན། དམིགས་པ་ཟླ་བ་ལྟ་བུ་ཅིག་ལ་དམིགས་ནས། གང་ཟག་ང་ལྟ་བུ་ཅིག་ལ་དམིགས་ནས། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་གང་ཟག་འཛིན་པ། འོ་ད་དེ་གང་ཟག་བདག་འཛིན་རེད་ད། དེ་རེད་མ་གཏོགས་ཁྱད་གཞི་གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་དེ་ལ་གོ་བ་ལེན་པ་ཡིན་ན་ཨ་ནི་ད་གིན་ཅན་དེ་ཡོང་བ་རེད་ད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་སྟོང་པ་རྟོགས་དུས་གང་ཟག་རྫས་ཡོད་སྟོང་པ་རྟོགས་དགོས། གང་ཟག་རྫས་ཡོད་སྟོང་པ་རྟོགས་དུས་གང་ཟག་བཏགས་ཡོད་རྟོགས་དགོས་དུས་སྐབས་ལ་བདག་མེད་ཕྲ་མོ་རེ་རྟོགས་ཆོས་ནི་ཡོད་མ་རེད། ད་དེ་ཧ་གོ་སོང་ཨ། དེ་ག་ལེ་ཅིག་གསལ་པོ་བྱེད་ན། ལགས། དེ་ཅི་དེ་ག་ལ་ང་ད་གང་ཟག་གི་བདག་མེད་བསྟན་པའི་དེ་ནས་དབུ་མའི་གཞུང་དུ་དེ་ཚོ་ནང་ལ་ཚིག་གཉིས་ཀ་ཐོན་གི་འདུག་ཨ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་ཟེར་ཡ་ཚིག་དེ་ཡང་ཐོན་གི་རེད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་རེད་ད་ཟེར་ཡ་ཚིག་དེ་འགོ་བ་རེད། དཔེ་ཆ་འགའ་ཞིག་ནང་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་འཛིན་པ་དེ་གང་ཟག་གི་བདག་འཛིན་རེད་ད་ཟེར་ཐོན་གོ་བ་རེད། ད་གང་ཟག་དེ་ལྗིད་ཁོག་མར་སྦྱར་བ་དང་གང་ཟག་དེ་སྔོན་ལ་སྦྱར་བ་ལ་ཁྱད་པར་ཅི་ཡང་ཡོད་མ་རེད། ད་གང་ཟག་དེ་ལྗིད་ཁོག་མར་སྦྱར་བཞག་ན་ཨ་ནི་གང་ཟག་དམིགས་པ་དང་རང་རྐྱ་ཐུབ་པའི་རྫས་གྲུབ་དེ་རྣམ་པ་རེད་ཟེར་ཡ་གི་ནོར་འཁྲུལ་དེ་ཡོང་གི་མི་འདུག་སྔོན་ལ་སྦྱར་དེ་ཡོང་གི་ཡོད་རེད། ད་ང་ཚོ་བོད་ཡིག་ནང་ལ་ཡོང་གི་ཡོད་རེད། དེ་རྒྱ་ཡིག་ནང་ལ་དེ་ཡོང་གི་འདུག་དེ་སྣང་བ་དེ་འཁོར་གི་འདུག་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་རེད་ཟེར་གི་གང་ཟག་དམིགས་པ་རེད་ཤག་རང་རྐྱ་ཐུབ་པའི་རྫས་གྲུབ་རྣམ་པ་རེད་ཤག་དེ་སོང་ནས་འཁོར་ཡོང་གི་འདུག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་གང་ཟག་དང་། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ལ་དེ་བདག་དེ་གཞུག་གུ་མར་སྦྱར་དེ་ཁྱོན་ནས་སྣང་བ་དེ་འཁོར་གི་མི་འདུག་དེ་ཟེར་དུས་སྐབས་ལ་དབུ་མའི་གཞུང་ལུགས་དུ་སོང་ན་སྔོན་ལ་སྦྱར་བ་དང་ལྗིད་ཁོག་སྦྱར་བ་གཉིས་ཀ་ཡོད་རེད། སྦྱར་བ་ཡོད་དུས་སྐབས་ལ་གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་དེ་རེད་གི་མ། ད་དེ་ད་ང་ཚོ་ག་རེ་ཟེར་དགོས་རེད། དཔེ་ཆ་དཔེ་ད་རྒྱ་ཆེན་པོ་བྱས་ན་དཔེ་མི་སྲིད་པ་རྒྱ་ཆེན་པོ་བཟོ་བྱེད་ཡ་ཡོད་རེད་ད། དེ་ཡིན་ན་དཔེ་རྙོག་དྲ་ཆེན་པོ་ཡོད་ད། དེ་མེད་དུས་དཔེ་ཆ་ནང་ལ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་ལ་གང་ཟག་གི་བདག་འཛིན་ཡིན་པ་མང་པོ་གསུངས་ཡོད་དུས་སྐབས་ལ་ད་དེ་བ་ཚ་ལ་དེ་ལ་དེ་ནི་ཁོ་འགྲེལ་བཤད་སྣ་མིན་སྣ་ཚོགས་རྒྱག་གི་བྱུང་ཡོད་རེད། ད་དཔེ་སེམས་ལ་དངོས་གནས་དྲང་གནས་ཀྱི་དཔེ་སེམས་ལ་འཆར་བདེ་པོ་དང་། སེམས་ཀྱི་ནང་ལ་དཔེ་ང་ཚོ་དཔེ་གོ་འུ་དེ་ནི་དཔེ་ཏག་ཏག་དཔེ་ར་འཕྲོད་འགྲོ་ངེས་དེ་ག་རེ་རེད་ཟེར་ན་ད་ནི་རྒན་གསུངས་པ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡོང་དུས། གང་ཟག་ཁྱད་གཞི་བཟུང་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་དགོས་པ་མ་རེད་ཕ། དཔེར་ན་ང་ཚོ་དཔེ་གཞན་པ་ཞིག་ཡོད་ར། དཔེ་གཞན་པ་དེ་ལ། མྱུ་གུ་སྐྱེ་བ་བདེན་གྲུབ་འཛིན་པ་ལ་དེ། ངས་ཨེ་མ་དེ་དཔེ་བྱས་ན། མྱུ་གུ་སྐྱེ་བ་བདེན་གྲུབ་འཛིན་པ་ཟེར་དུས། སྐྱེ་བ་དེ་བདེན་གྲུབ་ཏུ་མཉམ་དུ་སྦྱར་དགོས་ད། མྱུ་གུ་སྐྱེ་བ་བདེན་གྲུབ་འཛིན་པ་ཟེར་ཡ་དེ་དང་མྱུ་གུ་བདེན་གྲུབ་ཀྱི་སྐྱེ་བ་གཉིས་ལ་ཁྱད་པར་སྐྱེ་ཡ་མ་རེད། སྐྱེ་བ་རྗེས་ལ་སྦྱར་བ་དང་སྐྱེ་བ་སྔོན་ལ་སྦྱར་བ་ཁྱད་པར་སྐྱེ་ཡ་མ་རེད། དེ་རྣམ་པའི་ངོར་སྦྱར་དགོས་ར། མྱུ་གུ་དེ་ཉིད་སྐྱེ་བ་བདེན་གྲུབ་འཛིན་པ། ཡང་མིན་ན་མྱུ་གུ་དེ་ཉིད་བདེན་གྲུབ་ཀྱི་སྐྱེ་བ་འཛིན་པ། དེ་རེད། ད་དཔེར་ན་གང་ཟག་དཔེར་ན་བཀྲ་ཤིས་འདྲ་བོ་ཅིག་ལ་དམིགས་ནས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་དང་། གང་ཟག་བཀྲ་ཤིས་འདྲ་བོ་ཅིག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་གང་ཟག་འཛིན་པ་ནི་གཅིག་པ་གཅིག་རྐྱང་ཆགས་འདུག་འོ་ད་དེ་ཧ་གོ་ན་ད་ངས་ཁྱོད་རང་ཚོར་ཐ་མ་ལབ་ཡ་དེ། ཁ་སང་སྔས་མ་ནས་ང་ཚོ་བཤད་བསྡད་ཡ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་དེ་རེད་ད་ཟེར། དེ་བདག་འཛིན་དེ་རེད་ད་ཟེར། འོ་དེ་ཟེར་བ་ད་དོན་དག་དེ། ད་དེ་དང་པོ་དེ་ཆགས་སོང་། ད་འཛིན་དུས་འདི་འདྲ་འཛིན་དགོས་རེད་ད། ད་འཛིན་དུས་དང་པོ་འདི་འདྲ་འཛིན་དགོས་དེ་ཞུས་ན་ཡག་ས་རེད་དང་པོ། ད་ཁོ་ཁྱད་གཞི་དེ་གང་ཟག་ཡིན་ན་རེད་ད། ཁྱད་གཞི་གང་ཟག་ཡིན་ན། ཆོས་གྲགས། ཁྱད་གཞི་དེ་གང་ཟག་ཡིན་ན། གང་ཟག་བདག་འཛིན་དེ་ག་རེ་འཛིན་དགོས་པ་རེད་ཟེར་ན། གང་ཟག་དེ་ཉིད་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཡིན་པ་འཛིན་དགོས་པ་རེད། ཡང་མིན་ན་གང་ཟག་དེ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཁོ་རང་ཡིན་པ་འཛིན་དགོས་པ་རེད་ད། གང་ཟག་དེ་ཁྱད་གཞི་དཔེར་ན་ད་གང་ཟག་ལབ་ན་གཉིས་ཆ་ཆགས་འགྲོ་ད། དཔེར་ན་ཁྱད་གཞི་དེ་དཔེར་ན་མི་འདྲ་བོ་ཞིག་ན། མི་དེ་ཉིད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ན་འདྲ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་གང་ཟག་ཡིན་པ་འཛིན་དགོས་རེད། གང་ལྟར་ཀྱང་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་རྫས་གྲུབ་ཀྱི་གང་ཟག་ཅིག་ཡིན་འཛིན་དགོས་རེད། ཡང་མིན་ན་གང་ཟག་ཡིན་དེ་ངེས་ཀྱི་རང་རྐྱ་ཐུབ་པའི་རྫས་གྲུབ་ཞིག་འཛིན་དགོས་རེད། ཁྱད་གཞི་མི་འདྲ་བ་ཞིག་ལ་དམིགས་ནས་དེ་གཉིས་གཅིག་པ་རེད་དོ། ཁྱད་གཞི་མི་འདྲ་བ་ཞིག་ལ་དམིགས་ནས་གང་ཟག་ཡིན་དེ་ངེས་ཀྱི་རང་རྐྱ་ཐུབ་པའི་རྫས་གྲུབ། ཡང་མིན་ན་ཁྱད་གཞི་མི་ལྟ་བུ་ཞིག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་གང་ཟག་ཡིན་ངེས་ཤིག་འཛིན་དགོས་རེད། འོ་ཡ། ད། དེ་དང་པོ་ཞིག་འདྲི་ས་རེད། ད་ཁྱད་གཞི་དེ་སེམས་ཅན་ཡིན་ན་ཁྱད་གཞི་སྲོག་ལྡན་ཞིག་ཡིན་ན། འཛིན་ཚུལ་དེ་རེད་ལ་ད་ལྟ། ཁོ་ཁྱད་ཆོས་དེ་སྲོག་ཡོད་ངེས་བྱས་ན། ཁྱད་ཆོས་དེ་སེམས་ཅན་དང་སྲོག་ཡོད་ངེས་བྱས་ན་འཛིན་ཚུལ་དེ་རེད། ད་གང་ཟག་ཡིན་པ་ཞིག་འཛིན་དགོས་རེད། ད་གང་ཟག་གི་བདག་འཛིན་ཡིན་ན་ཡིན་གཅིག་མིན་གཅིག་ཁྱད་གཞི་གང་ཟག་དེ་ནི་འཛིན་དགོས་མ་རེད་བ། འཛིན་མི་དགོས་དུས་སྐབས་ལ་ད་ང་ཚོ་དཔེར་ན་ཆ་བཞག་ན་ཆོས་ཅན་དཔེར་ན་བུམ་པ་འདྲ་བོ་ཅིག་ཡིན་ན། བུམ་པ་གང་ཟག་གི་བདག་ཏུ་གྲུབ་པ་འཛིན་འོང་དུས་སྐབས་ལ་ཨ་ནི་བུམ་པ་དེ་ཨ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཡིན་ཟེར་ན་འགྲིག་གི་མ་རེད་བ། དེ་ནི་སུ་གཅིག་འཛིན་གི་མ་རེད། དེ་གང་ཟག་ཡིན་ཞེས་འཛིན་གི་མ་རེད་བ། རང་རྐྱ་ཐུབ་པའི་རྫས་གྲུབ་གང་ཟག་ཡིན་ཞེས་འཛིན་ན་བདག་འཛིན་ཁོ་རང་རེད་གི་མ་རེད་བ། ད་བུམ་པ་ལྟ་བུ་ཅིག་ཁྱད་གཞི་བཟུང་ནས་གང་ཟག་གི་བདག་ཏུ་གྲུབ་པ་འཛིན་དགོས་དེ་གང་ཅིར་འཛིན་དགོས་རེད་ཟེར་ན་ད་གིན་དེ། རང་རྐྱ་ཁྱད་གཞི་བུམ་པ་ཁྱད་གཞི་བུམ་པ་ལ་དམིགས་ནས། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་གི་དབང་བརྗེད་བྱ་དང་ལོངས་སྤྱད་བྱ་འཛིན་ཡ་དེ་རེད། ཁྱད་གཞི་གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་གི་བེད་སྤྱོད་བཏང་ཡ་འཛིན་ཡ་དེ་རེད། ད་དབང་བརྗེད་བྱ་འཛིན་ཡ་དེ་རེད། དེ་རེད་མ་གཏོགས་ཁྱད་གཞི་བུམ་པ་ལྟ་བུ་ཅིག་ནི་གང་ཟག་མ་ཡིན་ཙང་ནི་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་དུས་ཁོ་རང་བདག་ངོ་བོ་ཡིན་པ་འཛིན་ཡ་ཡོད་མ་རེད། དེ་སུ་གཅིག་འཛིན་གི་མ་རེད་དེ། དེ་ང་ཚོ་འཛིན་གི་འདུག་ང་ཚོ་གི་བུམ་པ་ལྟ་བུ་ཅིག་ན་རང་རྐྱ་ཐུབ་པའི་རྫས་གྲུབ་གང་ཟག་ཅིག་རེད་དྲན་གི་འདུག་ནམ་ཡང་དྲན་གི་མ་རེད། ག་རེ་བྱེད་ཀྱི་རེད་ཟེར་ན་འདི། ཁ་སང་ང་ཚོ་བཤད་བསྡད་པའི་ཕུང་པོ་ལ་མ་ལྟོས་པའི་རང་དབང་བའི་གང་ཟག་དེ་བེད་སྤྱོད་བཏང་ཞིག་ད་དེ་འཛིན་གོ། ཨོ་དེ་གང་ཟག་བདག་འཛིན་དེ་རེད་ད། གང་ཟག་ལས་གཞན་པའི་ཆོས་ཀྱི་སྟེང་དུ་གང་ཟག་གི་བདག་ཏུ་གྲུབ་པ་འཛིན་འདུག་ཨོ་དེ་རེད་ད། དེ་ང་ཚོ་ད་དེ་ང་ཚོ་འཚོ་བའི་ནང་ལ་ཡོད་རེད། དེ་ཡོད་རེད། ཁྱོད་རང་སོང་ད་དཔེར་ན་སོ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 འི་མདུན་ལ་ཡོད་པའི་དེ་རེད་བ། འོ་མ་རྩི་གཅིག་སྨན་ཆེ་ར་ནི་གི་སུ་སུ་འོ་ད། 如果这样感觉出现的时候，就是它是我的作用的东西，是我的作用的东西。我是什么呢？就是不依靠那个五欲而独立的那个，想起来，它是这个补特伽罗的作用的东西。 དེ་རེད། དེ་ང་ཚོ་འདུག་བ། དེ་ང་ཚོ་འཚོ་བའི་ནང་འདུག་བ། ཏག་ཏག་འདུག་བ། 然后就是前面所说的这两个关键的那个，它的根据是什么呢？就是边来边来是藏语，就是我就读一下。 གང་ཟག་གི་བདག་མེད་ནི་རང་སྡེ་ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བ་གཞན་གྱིས་བརྟགས་ན། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་མེད་པ་སོགས་ལ་འདོད་དོ། དེའི་ཚུལ་ནི་གཞི་ཡི་བདག་ཏུ་ཕུང་པོའི་རྗེ་བོ་ལྟ་བུ་དང་ཕུང་པོ་ནི་དེའི་འཁོར་ལྟ་བུ་འཛིན་ཏེ། ང་ཡི་གཟུགས་ང་ཡི་ཚོར་བ་ཞེས་སོགས་སུ་འཛིན་པའི། ཨ་ནི་ག་ས། ཞེས་སོགས་སུ་འཛིན་པ་རྣམས་ནི་བདག་དེའི་ཡིན་ནོ་ཞེས་ངས་དབང་བར་འཛིན་པའི་ཕྱིར་རོ། དེ་རེད་ད། ད་རྡོག་རྡོག་བྱས་པ་ཡིན་ན་ཁོ་ཁྱད་གཞི་ནི་ཁོ་ཆོས་ཅན་དེ་ཁོ་གང་ཟག་ཡིན་ངེས་ཅིག་ཡིན་ན་ནི། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཡིན་པར་འཛིན་གྱི་རེད། ཁྱད་གཞི་གང་ཟག་ལས་གཞན་པའི་ཕུང་པོ་དེ་ཚོ་ཡིན་ན་བདག་དེ་གིས་ནི་བེད་སྤྱོད་བཏང་ཡང་འཛིན་གྱི་རེད་ཟེར། ད་དེ་གསུངས་ཡོད་རེད། ད་དེའི་སྟོང་པ་དེ་ནི་གང་ཟག་གི་བདག་མེད་རེད། གཉིས་ཀ་གང་ཟག་གི་བདག་མེད་ཕྲ་མོ་ཆགས་བསྡད་ཡོད་རེད། ད་དེ་འདྲའི་འཛིན་པ་དེ་སྐབས་ལ་ཨ་ནི་འདི་འདྲ་ཡིན་འདུག་ད་འཛིན་སྟངས་འདི་ཡིན་འདུག་ཞེས་ད། ད་དཔེར་ན་ཁྱད་གཞི་སོ་སོ་སོང་བཏང་སོ་སོ་ཡིན་ན་དེ་སོང་བཏང་། ཀྲང་ས་ལི་སི་སི་ཡིན་ན་ཡང་། ད་ཁྱད་གཞི་སོ་སོ་ལ་བསམ་བློ་གཏོང་ནས་དེ་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་དེ་གང་ཅི་འཛིན་གྱི་རེད་ཟེར་ན། ད་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་གང་ཟག་འཛིན་དེ་ག་ལ་ང་། ཕུང་པོ་ལ་ལྟོས་མེད་ཀྱི། ཕུང་པོ་ལ་ལྟོས་མེད་ཀྱི་རང་དབང་གི་གང་ཟག་ཞིག་འཛིན་དགོས་པ་རེད་ད། དེ་ཆགས་ཡོད་ར། དེ་ཅིག་བྱས། ད་ལག་པ་འདྲ་སོང་ད་ན། ད་འདི། ཨ་ནི། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་གང་ཟག་དེ་གི་བེད་སྤྱོད་བཏང་འདྲ་ཞིག་བརྩི་གི་འདུག་རང་དབང་གི་གང་ཕུང་པོ་ལ་ལྟོས་མེད་གང་ཟག་དེ་གི་བེད་སྤྱོད་བཏང་ཡ་ཞིག་བརྩི་གི་འདུག་ད་བསམ་བློ་དེ་འདྲ་བཏང་དགོས་རེད། དེ་འདྲ་བྱེད་དུས་ཙང་ནི་ད་དྲི་བ་གཅིག་ལྷག་རེད་བ། སྤྱིར་བཏང་ནས་ང་ཚོ་ད་རང་རྐྱ་ཐུབ་པ་ཟེར་དུས་སྐབས་ལ་དེ་ཚིག་དེ་ངས་བྱས་ན་ཅག་ཟེར་དེ་རྒྱ་ཡིག་ནས་སླེབས་ཐུབ་མི་འདུག་སོང་། རང་རྐྱ་ཐུབ་པ་ཟེར་དེ་ཅག་ཟེར་དེ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཟེར། རྐྱ་ཟེར་དེ་གར་གོ་བ་གང་འདྲ་ཅིག་ཡོད་ཟེར། རྐྱ་ཟེར་དེ་སྐབས་ལ་དཔེར་ན་སྐུད་པ་འདྲ་བོ་ཅིག་ཡིན་ན། གཉིས་ཕན་ཚུན་འདུག་སེ་སྒྲིལ་བཞག་འཇོག་དེ་ལ་རྐྱ་ཟེར་གི་རེད་བ། དེ་རྐྱ་ཟེར་དེ་སྐབས་ལ་ཁོ་རང་གཅིག་པུ་སུ་གཅིག་ལ་མ་ལྟོས་པ་ཅིག་ཁོ་རང་ཧྲང་ཧྲང་ཁོ་རང་གཅིག་ཡོད་མཁན་དེ་ལ་རྐྱ་ཟེར་གི་རེད་ད། ཁོ་གཞན་པ་ལ་ལྟོས་མི་དགོས་པ་ཅིག་ཁོ་རང་ཧྲང་ཧྲང་གཅིག་ཡོད་མཁན་དེ་ལ། གཉིས་མཉམ་དུ་སྒྲིལ་ན་མ་གཏོགས་མི་འགྲིག་གི་དེ་ལ། མི་འགྲིག་གི་གཅིག་དང་དེ་གཉིས་མཉམ་དུ་བརྒྱུས་པ་མ་ཡིན་པ་ཟུར་ཞིག་བསྟན་ནས་ཁོ་རང་ཡ་གཅིག་ཁོ་རང་གཞན་སུ་གཅིག་ལ་མ་ལྟོས་པ་ཅིག་ནི་ཡ་རྐྱང་པ་ཡིན་གི་ཞོར་ར་རྐྱ་ཟེར་ད། དེ་དེ་བཞིན་ད། རང་རྐྱ་ཟེར་བའི་སྐད་ཆ་དེ་བོད་པའི་ཐུན་མོང་མ་ཡིན་པའི་སྐད་ཅིག་ཟེར། དེ་ག་རེ་ཟེར་ན་ཚིག་དེ་རྒྱ་གཞུང་ནས་ཁྱོན་ནས་བཙལ་ཐུབ་མི་འདུག་ད་ལྟ་བཀའ་འགྱུར་བསྟན་བཅོས་རྒྱུད་བཤད་རྒྱུ་དེའི་ནང་ལ། ནི་ཁོ་གང་ཟག་བདག་འཛིན་གྱི་ཐ་སྙད་བེད་སྤྱོད་བཏང་ཡ་མང་པོ་ཡོད་མེད་ན་རང་དབང་དུ་གྲུབ་པ། ཡོད་མེད་ན་བདག་ཏུ་གྲུབ་པ། ཡོད་མེད་ན་རང་ཚུགས་ཐུབ་པ་འདྲ་པོ་དེ་འདྲ་ཞིག་མ་གཏོགས་ཅིག་གིས་རང་རྐྱ་ཟེར་ཚུལ་དེ་ཁྱོན་ནས་ཐོན་གྱི་མ་རེད། ད་དེ་བོད་པའི་ཐུན་མོང་མ་ཡིན་པའི་བེད་སྤྱོད་བཏང་ཞིག་ཟེར། བོད་པའི་དཔེ་ཆ་ནང་མ་གཏོགས་རྒྱ་གཞུང་ནང་ལ་ཐོན་གྱི་མ་རེད། ད་དེ་རེད་ཡང་། ད་འོ་ན་དེ་འདྲ་ཟེར་ན་དེ་ནི་ད། དེ་འདྲ་ཡིན་ན། ཨ་ནི། རྣམ་ཤེས་སྙིང་པོ་རང་རྐྱ་ཐུབ་པའི་རྫས་གྲུབ་ག་འདྲ་ཆགས་པ་རེད་ད། དྲི་བ་དེ་སླེབས་ཀྱི་རེད་བ། རང་རྐྱ་ཐུབ་པའི་རྫས་གྲུབ་ཟེར་དེ་ལྟོས་མེད་ཆགས་ཀྱི་ཡོད་ན་རང་དབང་དུ་གྲུབ་པ་ཡིན་ན་རྣམ་ཤེས་སྙིང་པོ་རང་རྐྱ་ཐུབ་པའི་རྫས་གྲུབ་ག་འདྲ་ཆགས་ཀྱི་རེད་ཟེར་དེ་དེ་ཆགས་ཀྱི་ཡོད་རེད། ད་རང་རྐྱ་ཐུབ་པ་ཟེར་དེ་ད་ང་ཚོ་ད་ལྟ་དེ་ད་གསལ་པོ་ར་ཁོ། རང་རྐྱ་ཐུབ་པ་ཟེར་དེ་ག་རེ་ཟེར་ད། ལྟོས་མེད་རང་དབང་འདྲ་བ་ཅིག་ཟེར་གོ་རེད། ལྟོས་མེད་རང་དབང་ཟེར་ཡ་དེ་སྐར་མ་སྐར་མ་ལ་སྦྱངས་ནས་འགྲོ་དགོས་རེད་མ་གཏོགས་དེ། ཁོ་ལྟོས་མེད་རང་དབང་དེ་ཁོ་ཚད་གཅིག་ག་ཁེལ་ན་དེ་ངེས་ཅིག་ཡོད་མ་རེད་བ་ད། ཡོད་མ་རེད་བ་ཡ། ལྟོས་མེད་རང་དབང་ཟེར་དེ་ག་ལོ། དེ་འདྲ་ཡིན་ཙང་རྣམ་ཤེས་སྙིང་པོ་རང་རྐྱ་ཐུབ་པའི་རྫས་གྲུབ་ཡིན་ཏོ་དེ། རྣམ་ཤེས་སྙིང་པོ་དེ་རྫས་གྲུབ་ཆགས་འདུག་རྫས་གྲུབ་ཟེར་དེ་ག་ལོ། རྫས་གྲུབ་ཀྱི་དོན་དག་དེ་དཔེར་ན་རང་རྒྱུད་པ་དང་སེམས་ཙམ་པས་ག་རེ་ངོས་འཛིན་བྱེད་ཀྱི་རེད་ཟེར་ན། རང་ཉིད་ངོས་བཟུང་བ། ཆོས་གཞན་ལ་མ་བརྟེན་པ་ངོས་བཟུང་ཡོད་མཁན་ཅིག་ལ། ང་ཚོ་ནང་བཞིན་ཤེས་པ་ཡིན་ཚད་ཚང་མ་རྫས་གྲུབ་བཞག་པ་རེད་བ། ཤེས་པ་ཡིན་ཚད་ཚང་མ་རྫས་བཞག་གི་རེད། རྫས་གྲུབ། རྫས་ལ་རྫས་བཞག་གི་རེད། དེ་འདྲ་ཡིན་ཙང་ནི་རང་ཉིད་ངོས་བཟུང་བ་ཆོས་གཞན་ངོས་བཟུང་བ་ལ་མ་ལྟོས་པ་རུ་དེ་ཡོད་པ་དེ་འདྲ་ཡིན་ཙང་ནི་ཁོ་རང་རྐྱ་ཐུབ་པ་ཡིན་སྟངས་དེ་རེད། ད་འདི་ལས་སླ་བོ་རེད། འདི་ལས་སླ་བོ་རེད། ག་རེ་ཟེར་ན་དཔེར་ན། རྣམ་ཤེས་འདྲ་པོ་ཅིག་ཡིན་ན། ཕྱོགས་གང་ནས་ངོས་འཛིན་བྱས་ན་ཡང་རྣམ་ཤེས་ཡིན་ངེས་དེ་མ་གཏོགས་ངོས་འཛིན་བྱས་ཡ་ཡོད་མ་རེད་ད། དཔེར་ན་གང་ཟག་འདྲ་པོ་ཅིག་ངོས་འཛིན་བྱས་ན། གང་ཟག་མ་ཡིན་མཁན་ཅིག་གི་རྒྱུད་ནས་གང་ཟག་ངོས་འཛིན་བྱེད་དགོས་རེད། གང་ཟག་བཏགས་ཡོད་ཡིན་ན། དཔེར་ན་ཁྱོད་ཚོ་ང་ལ་ཡང་ལྟ་ད། ཁྱོད་ཚོ་ང་ལ་ཡང་ལྟ་བ་ཡིན་ན། ང་མཐོང་དུས་ག་ལ། ཁོ་ཡང་མིན་ན་གདོང་པ་འདྲ་བོ། ཡང་མིན་ན་ལག་པ་འདྲ་བོ། ཡང་མིན་ན་རྐང་པ་འདྲ་བོ། ཡང་མིན་ན་རྒྱབ་འདྲ་བོ་ཅིག་ད་དཔེར་ན་ང་ཚོ་ཅིག་ཡར་དྲན་ན་རེད་བ། དེ་འདྲའི་ཅིག་གི་རྗེས་ནས་གང་ཟག་དེ་ངོས་འཛིན་བྱེད་དགོས་རེད་མ་གཏོགས། ཨ་ནི་གང་ཟག་མ་ཡིན་མཁན་གྱི་དང་པོ་ཕུང་པོ་གང་རུང་ཅིག་བློ་ལ་འཆར་ནས་དེའི་རྗེས་ནས་གང་ཟག་ངོས་འཛིན་བྱེད་དགོས་རེད་མ་གཏོགས། ངོས་འཛིན་དང་པོ་བྱེད་དུས་ནས་ཁོ་གང་ཟག་ཡིན་དེ་ངེས་ཅིག་ངོས་འཛིན་བྱེད་ཡ་ཡོད་མ་རེད། དེ་འདོད་ཡོད་མི་འདུག་ཡོད་མ་རེད། ཡོད་མ་རེད། དེ་ཡོད་མ་རེད། དེ་བྱེད་དུས་ཁོ་ག་ས་རང་ཉིད་ངོས་བཟུང་བ་ཆོས་གཞན་ངོས་བཟུང་ལ་ལྟོས་ཟེར་དེ་ཟེར་བ་རེད་ད། ལྟ་བའི་ཡུལ་སྟེང་དེ། གོ་ནས་ངོས་འཛིན་བྱས་ན་ཁོ་རང་ཡིན་ངེས་དེ་ངོས་འཛིན་བྱེད་དགོས་ར། ཅ་ལག་གཞན་པ་ཅིག་བརྒྱུད་ནས་ཐོབ་དགོས་ད། ད་ཡག་ད་ཧ་གོ་ད་དེ་ལས་སླ་པོ་རེད་ད། 你们看到我的时候，就是要么通过就是脸认识那个格西拉，要么通过手认识格西拉，就是运气某个这份就是没有看到，就是达摩老师能显现吗？ ལྟ་ཡུལ་ཟེར་ནི་དེ་རེད་ཟེར། ཁོ་ཕ་གིར་མཐོང་ཡོང་དུས་གཞན་པ་ཅིག་གི་བརྒྱུད་ནས་མཐོང་དགོས་ད་ཟེར། རྣམ་ཤེས་དེ་འདྲ་མ་རེད་ཟེར། ཁོ་རང་ག་རེ་མཐོང་ན་དེ་རང་རེད་ཟེར། མ་གཏོགས་གཞན་པ་ཅིག་གི་བརྒྱུད་ནས་མཐོང་གི་མ་རེད་ཟེར། ད་ཕལ་ཆེར་དེ་རིང་དེ་འདྲ་ཅིག་མེད་འགྲོ། དེ་རིང་ག་རེ་ཟེར་ན། དེ་རིང་ངའི་ངོ་སྤྲོད་དེ་ག་རེ་ཟེར་ན། དང་པོ་གང་ཟག་གི་བདག་ཏུ་གྲུབ་པ་བློ་ལ་འཆར་སྟངས་ངོ་སྤྲོད་བྱེད་དུས། སེམས་ཤུགས་འདྲ་བོ་ག་རང་འཕར་ཡོད་ཀྱི་རེད། ད་ད་ལྟ་དེ་འདྲའི་ཞིབ་ཚགས་པའི་གཞུང་ནང་ལ་ཁོ་མཐའ་དུ་བཀག་འོང་དུས་ཏོག་ཙམ་དཀའ་ངལ་ཡོད་རེད། གཅིག་བྱས་ན་གོ་མ་བདེ་བ་ཏོག་ཙམ་ཆགས་ཀྱི་རེད། ཡིན་ན་ཡང་དེ་ག་སོ་གང་སོ་སྒྲ་ཏོག་ཙམ་ཡག་པོ་གསན་རོགས་བྱེད་སང་གོ་ཐུབ་ཀྱི་རེད། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཡས་ཤོག། བསྐལ་པ་བྱེ་བ་ཡང་ས་ཡོངས་སུ། མཆོད་རྟེན་མཛེས་ཤིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དེ་ལྟར་བཤད་པའི་དགེ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡིས། བདག་སོགས་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།